ཚང་མ་ལ་བཀྲ་ཤིས་བདེ་ལེགས། སྐུ་ཁམས་བཟང་། དེ་ངའི་མིང་ལ་བཀྲ་ཤིས་པ་སངས་ཡིན། ད་ལན་གྱི་བརྗོད་གཞི། ཕྱི་ནང་གི་བར་ཆད་བྱུང་སྐབས་གང་བྱེད་དགོས། དེ་ཡང་། ཁ་སང་སྔ་མའི་བརྙན་ཐུང་ནང་ཞུས་པ་ནང་བཞིན། དགོན་པར་བསྡད་པའི་སྐབས་སུ། མཚམས་རེ་མཚམས་རེ་བར་ཆད་བྱུང་གི་རེད་ཞེས་པ་དེ་དང་འབྲེལ་ནས་བཤད་ན། དེ་ཡང་ཨ་ནི་དཔེར་ན་ཅིག་ཞུས་པ་ཡིན་ན། མཚམས་རེ་ཨ་ནི། རང་ལས་རྒན་པའམ་མཉམ་པའམ། ཡང་ན་དགོན་པའི་དབུ་ལས་བྱེད། ཆོས་ཁྲིམས་པ་དང་། དགེ་བའི་བཤེས་གཉེན་དང་། མཁན་པོ་དང་། གཉེར་པ་དང་། དེ་སློབ་དཔོན་ལ་སོགས་པའི་གི་དེ་ང་རང་ཚོའི་གི་ལས་ཀ་ནོངས་པ་ལ་བརྟེན་ནས། ད་མཚམས་རེ་ཡང་ང་ཚོ་ད་ལས་ཀ་ད་འདྲ་མིན་སྣ་ཚོགས་ལས་ཀ་ནོངས་བསྡད་དེ་འདྲ་ཅིག་ཡོད་རེད་བ། ད་དེ་འདྲ་གི་ལས་ཀ་ནོངས་པའི་སྐབས་སུ། ཨ་ནི་དེ་ལ་བརྟེན་ནས་ཨ་ནི་ང་རང་ཚོ་ལ་ཨ་ནི་བཀའ་བཀྱོན་གནང་བ་དང་། ཨ་ནི་དེ་བཞིན་དུ་ཚིག་རྩུབ་པོ་སྨྲ་བ་དང་། ཡང་ན་ཨ་ནི་རྒྱུག་པས་བརྡེག་པ་སོགས་ཡང་ཨ་ནི་མཚམས་རེ་བྱུང་སྲིད་ཀྱི་རེད་བ། ད་སྐབས་དེ་དུས་དེ་ང་རང་ཚོ་གི་བསམ་བློ་གཏོང་སྟངས་དེ་ལ་དམིགས་ནས། དེ་ནི་སེམས་ལ་བདེ་བ་དང་སྡུག་བསྔལ་གང་རུང་ཞིག་སྐྱེ་གི་རེད། གལ་སྲིད་བཀའ་བཀྱོན་རག་པ་དེ་ཚོ་ཨ་ནི་ང་རང་སོ་སོའི་ལས་ཀ་ནོངས་པ་ལ་བརྟེན་ནས་བཀའ་བཀྱོན་རག་པ་རེད་ཞེས་དེ་འདྲས་ཀྱི་ཨ་ནི་སེམས་ལ་ཀུན་སློང་དེ་འདྲ་མེད་པ་ཡིན་ན། ཨ་ནི་སྡུག་བསྔལ་བྱུང་བ་དེ་ཏན་ཏན་རེད། དེ་མ་ཡིན་པར་དེ་ནི་རང་ཉིད་ཀྱི་ཨ་ནི་སྐྱོན་ཡིན་པ་ཤེས། རང་ཉིད་ཀྱི་ལས་ཀ་ནོངས་པ་ཁས་བླངས། འོ་རྒྱུ་མཚན་དེ་ཡིས་ཨ་ནི་ང་ལ་བཀའ་བཀྱོན་རག་སོང་བསམ་པ་ཞིག་ཡོད་ན། དེ་ནི་དེ་ཡིས་ཨ་ནི་སེམས་ལ་ཨ་ནི་སྡུག་བསྔལ་མི་སྐྱེད་པ་དང་། དེ་ནི་ད་ནས་བཟུང་ལས་ཀ་བྱེད་མི་རུང་བ་དེ་ཚོ་བྱེད་ཀྱི་མེད་སྙམ་པའི་ཨ་ནི་བསམ་བློ་ཞིག་དེ་འདྲ་སྐྱེ་དུས། དེ་ནི་སེམས་ལ་བདེ་བ་ཏན་ཏན་སྐྱེ་གི་རེད། དེ་སོང་ཙང་ང་རང་ཚོའི་གི་དུས་རྒྱུན་དུ་ཨ་ནི་བར་ཆད་དེ་ཚོ་བྱུང་དུས་སྐབས་སུ་བསམ་བློ་ལེགས་པར་གཏོང་དགོས་ཀྱི་འདུག་ཟེར་ཨ་ནི་ངས་ད་ལན་ཞུ་རྒྱུ་དེ་དེ་ཡིན། དེ་ལགས་སོ། ཐུགས་རྗེ་ཆེ།